བདུན་ཕྲག་འདིར་ཨི་ཟི་རལ་དང་ཧ་མ་སི་ཕྱོགས་གཉིས་ཀྱི་དབར་ལ་མི་གཏའ་གློད་རྒྱུ་དང་། འཁྲུག་འཛིང་བར་མཚམས་འཇོག་རྒྱུ་ཁས་ལེན་བྱུང་ཡོད་པ་རེད། འོན་ཀྱང་དུས་ཚོད་འགོར་འགྱངས་བྱུང་ཡོད་པ་དང་། དེའི་རྗེས་ལ་བར་འདུམ་བྱེད་མཁན་རྒྱལ་ཁབ་ཁ་ཏར་གཞུང་གི་ཕྱི་སྲིད་ལྷན་ཁང་གིས་གཟའ་ཕུར་བུའི་ཉིན་མོར་གཟའ་པ་སངས་ཞོགས་པར་འཁྲུག་འཛིང་བར་མཚམས་འཇོག་རྒྱུ་དང་། གཟའ་པ་སངས་དགོང་དྲོར་མི་གཏའ་གློད་ཐེངས་དང་པོ་འགོ་ཚུགས་རྒྱུ་རེད་ཅེས་གསལ་བསྒྲགས་སྤེལ་ཡོད་པ་རེད། དུས་ཚོད་འགོར་འགྱངས་བྱུང་བ་དེ་གཙོ་བོ་ཧ་མ་སི་ཀྱིས་ཨི་ཟི་རལ་ལ་དགོས་འདུན་གསར་པ་ཁག་ཅིག་བཏོན་པར་ཐུག་འདུག་ཁ་ཏར་དང་ཨེ་ཇིབ། ཨ་མི་རི་ཀ་བཅས་ཀྱིས་བདུན་ཕྲག་མང་པོར་རྒྱལ་འབྲེལ་བརྒྱུད་ནས་འབད་བརྩོན་བྱས་པ་ལ་བརྟེན་ནས། ཨི་ཟི་རལ་དང་ཧ་མ་སི་གཉིས་ཀྱིས་འཁྲུག་འཛིང་བར་མཚམས་འཇོག་རྒྱུ་དང་མི་གཏའ་གློད་རྒྱུ་མོས་མཐུན་བྱུང་ཡོད་པ་རེད། ཧ་མ་སི་ཀྱིས་མི་གློད་པ་རྣམས་རྒྱ་གྲམ་དམར་པོའི་བརྒྱུད་ནས་ཨི་ཟི་རལ་གྱི་དམག་མིར་རྩིས་སྤྲོད་རྒྱུ་དང་། ཨི་ཟི་རལ་གཞུང་གིས་ཁོང་ཚོ་ཨི་ཟི་རལ་ནང་ལ་ཡོད་པའི་སྨན་ཁང་དུ་ཁྲིད་རྒྱུ་བཤད་པ་དང་། ཉི་མ་གཅིག་ལ་བཙན་ཁྲིད་བྱས་པའི་མི་བཅུ་གྲངས་གློད་རྒྱུ་འཆར་གཞི་བཏིང་ཡོད་པ་རེད། ཨི་ཟི་རལ་གྱི་གསར་འགྱུར་ནང་མི་གཏའ་གློད་གྲོལ་གྱི་ཁོངས་སུ་ཐོག་མར་ཨི་ཟི་རལ་ལི་ཕྲུ་གུ་30་དང་ཕྲུ་གུའི་ཨ་མ་བརྒྱད་གཙོས་པའི་བུད་མེད་20་གློད་རྒྱུ་ཡིན་པ་བཤད་ཡོད། ཨི་ཟི་རལ་གྱིས་ཕྲུ་གུ་40་བཙན་ཁྲིད་བྱས་པའི་ཐོ་སྤྲད་ཡོད་ཀྱང་། ཧ་མ་སི་ཀྱིས་ཕྲུ་གུ་10་གང་དུ་ཡོད་མེད་རྩད་གཅོད་བྱས་ཐུབ་མེད་པ་རེད་འདུག་ཨི་ཟི་རལ་གྱི་བློན་ཆེན་ལྷན་ཚོགས་ཀྱིས་གཟའ་མིག་དམར་གྱི་མཚན་མོའི་ལྷན་ཚོགས་ཐོག་ལ་གན་རྒྱ་དེར་མོས་མཐུན་བྱས་པ་རེད་འདུག עכשיו לפנינו ང་ཚོས་ཐག་གཅོད་དཀའ་ལས་ཁག་པོ་ཞིག་བྱེད་དགོས་བྱུང་། འོན་ཀྱང་དེ་ནི་ཐག་གཅོད་ཡང་དག་པ་ཞིག་ཡིན། བདེ་འཇགས་དམག་དཔུང་ཁྱོན་ཡོངས་ཀྱི་ཐག་གཅོད་དེར་རྒྱབ་སྐྱོར་ཐོབ་ཡོད་ཅེས་བརྗོད་འདུག་ཨི་ཟི་རལ་གྱི་བཀག་ཉར་འོག་ལ་ཡོད་པའི་ཕ་ལེ་སི་ཐན་གྱི་བཙོན་པ་བུད་མེད་གཙོས་པའི་རང་ལོ་19་མན་ཆད་ཀྱི་བུ་དང་བུ་མོ་300་ཡི་མིང་ཐོ་བཏོན་ཡོད་པ་དང་། དེ་ཚོའི་ནང་ནས་ཕྱེད་ཀ་ནི་ཨི་ཟི་རལ་གྱི་མི་གཏའ་ཉར་བ་50་གློད་པའི་སྐབས་ལ་གློད་རྒྱུ་ཡིན་པ་དང་། གལ་སྲིད་འཁྲུག་ཟིང་བར་མཚམས་འཇོག་རྒྱུའི་དུས་ཚོད་འགྱངས་ན་གཞན་རྣམས་གློད་སྲིད་པ་རེད་འདུག་མིང་ཐོ་ནང་ཚུད་པ་གཅིག་ནི་རང་ལོ་18་སོན་པ་ཨུ་བེ་ཨ་བུ་མ་རི་ཡ་ཡིན་པ་དང་། ཁོ་རང་གི་པ་ཕ་ཡུ་སེফ་ཨི་ཟི་རལ་གྱི་བཙོན་ཁང་ནང་ལ་ཐེངས་ལྔ་ལ་ཚུད་མྱོང་ཡོད་པ་རེད་འདུག أبي اعتقل لأول مرة وعمره 14. ཨུ་བེ་ལོ་14་ལ་སླེབས་པའི་སྐབས་ལ་དང་པོ་འཛིན་བཟུང་འོག་ལ་ཚུད་དུས་ཁོ་རང་ལ་རྨས་སྐྱོན་ཕོག་ནས་ད་ལྟ་དཔུང་པ་འགུལ་སྐྱོད་70%་ཙམ་བྱེད་ཐུབ་ཀྱི་མེད་རེད། མགྱོགས་པོ་ཁོ་རང་ངའི་པང་དུ་ལོག་རྒྱུ་ཡིན་ཙང་ང་རང་སྐྱིད་པོ་ཞེ་དྲག་འདུག་ཅེས་བརྗོད་ཡོད། ཉིན་བཞིའི་རིང་ལ་འཁྲུག་ཟིང་བར་མཚམས་འཇོག་རྒྱུའི་སྐབས་སུ་ཨི་ཟི་རལ་གྱིས་གྷ་ཛ་ནང་ལ་མི་ཆོས་དགེ་རྩའི་རོགས་རམ་གྱི་ཅ་ལག་འབོར་ཆེན་པོ་སྐྱེལ་འདྲེན་བྱས་འཇུག་རྒྱུ་ཡིན་པ་རེད། ཨི་ཟི་རལ་རྒྱལ་ཡོངས་སྲུང་སྐྱོབ་ལྷན་ཁང་གི་འགོ་ཁྲིད་ཟུར་པ་ཞིག་གིས་བར་མཚམས་ཁྱུག་ཙམ་བཞག་པའི་རྗེས་ལ་མུ་མཐུད་དུ་འཁྲུག་འཛིང་བྱེད་རྒྱུ་མ་གཏོགས་ནེ་ཐན་ཡ་ཧུའི་གཞུང་ལ་འདེམས་ཀ་དང་ཐབས་ཤེས་མེད་རེད་ཅེས་འགྲེལ་བརྗོད་བྱས་དོན་ལ། Unlike many Israelis, I believe that it is very clear to the decision makers. ཨི་ཟི་རལ་ལི་མི་གཞན་དང་མི་འདྲ་བར་ང་རང་ལ་མཐོང་ཚུལ་ག་རེ་འདུག་ཟེར་ན། ཨི་ཟི་རལ་གྱི་དཔོན་པོ་ཚོས་མཚམས་འཇོག་བྱེད་ས་མེད་པ་གསལ་པོ་རེད། གང་ཡིན་ཟེར་ན་ཨི་ཟི་རལ་མི་མང་ལ་སེམས་ཚོར་ཆེན་པོ་ཡོད་ཙང་ཁོང་ཚོས་མཚམས་བཞག་ཤེས་ཀྱི་མ་རེད། གལ་སྲིད་བར་མཚམས་བཞག་པའི་ཉི་མ་བཞི་ལྔ་དྲུག་གི་ནང་ཚུད་ལ་དམག་འཁྲུག་མཚམས་འཇོག་བྱས་ན་གཞུང་དེ་གནས་ཐུབ་ཀྱི་མ་རེད་ཅེས་བརྗོད་འདུག་ཨི་ཟི་རལ་གྱི་མི་བཙན་ཁྲིད་བྱས་པའི་ནང་མི་ཚོར་མཚོན་ན། སོ་སོའི་སྙིང་ནས་བརྩེ་བའི་ཕྲུ་གུ་དང་སྤུན་མཆེད་རྣམས་ལ་རང་དབང་མ་ཐོབ་བར་དུ་སྒུག་བསྡད་པའི་དུས་ཚོད་འདིར་བཟོད་མི་ཐུབ་པའི་བློ་འཚབ་དང་སེམས་ཁྲལ་ཆེན་པོ་ཡོད་པ་རེད། ལིན་ཌ་གྷ་རེ་ཌ་སི་ཊིན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།